ཆུབ་སེམས་དཔའ་ཐམས་ཅད་དང་བདུད་ཀྱི་སེམས་དཔའ་རྣམས་ཀྱི་སྤྱན་སྔར་མཐོལ་ལོ་མི་འཆབ་བོ། འཆབ་སོ་ཕྱིན་ཆད་ཀྱང་འཆབ་པར་བགྱིད་དོ། ཐུགས་རྗེས་བཤགས་ན་བདག་བདེ་བ་ལ་ངེས་པར་སྐྱེ་བར་འགྱུར་གྱི་བར་དུ་མ་བཤགས་ན་མི་འགྱུར་ཐུགས་རྗེས་སྤྱོད་པ་མ་གྲོལ་བའི། སྤྱན་རས་གཟིགས་མགོན་དེ་དག་ཀྱང་། བདེན་པ་ང་རོས་འོ་དོད་འབོད། དྲིན་ཅན་བདག་ལ་སྐྱབས་སུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་པོས་ཐམས་ཅད་ལ། སྐྱབས་སུ་སྙིང་ནས་འོ་དོད་འབོད། གང་ཞིག་སྟོང་པའི་ངང་ལས་ཨ་ལས་བྱུང་ནས་བསྟོད་པ་ཡང་ཞེས་བྱ་བ་རྣམས་ཀྱིས། ཧཱུྃ་ཧཱུྃ་ཞུ་བ་ལས། ཚེ་ཞབས་ཀྱུ། ཞབས་ཀྱུ་ནི་ས་དོང་མེ་ཏོག་བདུག་སྤོས་དཔག་མེད་ཀྱིས། སྒྲོལ་མ་ན་ནང་བཞིན་བརྒྱད་དོ། ཆོས་ཅན་ཆེ་ལ་ཨ་མོ་དྲུག་གིས་སྤྱོད། ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེ་བ། ཐོག་མར་བོད་ལ་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡི་ཡིན་ལ། ཨ་ནི་ང་ཚོ་དེ་རིང་དེ་བྱང་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་གིས་ཨ་ནི་གོ་སྒྲིག་ཞུས་པའི་དིང་རི་ས་ཡོམ་གྱི་ཆེད་དུ་ད་འདུག་སེ་ལོ་མཆོད་ཚོགས་འབུམ་སྨོན་ལམ་གཅིག་ཏུ་ཚོགས་དེ་རིང་བོད་རིགས་ཞུ་ཡི་གི་གོ་སྐབས་བཟང་པོ་ཞིག་ཐོབ་སོང་། འདི་ལ་ཡང་ནི་བཀུར་འོས་ང་རང་ཚོ་གི་ད་ལྟ་དེ་མཁན་པོ་བློ་བཟང་སྦྱིན་པ་ལགས་མཆོག་དབུ་བཞུགས་ཐོག་ཨ་ནི་ང་རང་ཚོའི་དགེ་འདུན་པ་རྣམ་པ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཞུང་ཞབས་ཟུར་པ་ལས་བྱེད་རྣམ་པ་རེད། ཨ་ནི་སྐབས་ཐོག་གི་ད་ལྟ་བྱང་ཨ་རི་ས་གནས་དབུས་གཙང་བོད་པ་ཆོས་ཀྱི་ཆོས་ཀྱི་གི་ཚོགས་གཙོ་དང་རྒྱུན་ལས་བཅས། དེ་ནས་དེ་བཞིན་ཚོགས་གཙོ་དབུས་གཙང་བོད་པ་ཆོས་ཀྱི་ཆོས་ཀྱི་གི་ཚོགས་གཙོ་ཟུར་པ་རྣམ་པ་དང་། དེ་ནས་ང་ཚོའི་དེ་འདྲ་སྐབས་དང་པོའི་གི་ཚོགས་གཙོ་ཟུར་པ་རེད། ཨ་ནི་དེ་ནས་ང་ཚོའི་དེ་ལ་ཡ་ང་ཚོའི་ལྷོ་བྱང་སྟོད་པ་རིག་གཞུང་ཚོགས་པའི་གི་ཚོགས་གཙོ་ལ་རེད། དེ་ལ་དེ་འདྲ་བའི་གི་ཨ་ནི་ལ་ཡ་ང་རང་ཚོ་གི་དེ་ཚོགས་གཙོ་ཟུར་པ་དང་རྒྱུན་ལས་དེ་འདྲ་མང་པོ་ཞིག་ཞུ་གནང་ཤག་དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་དབུས་པའི་ལས་ཀྱི་སྣེ་མོ་བ་ཡོངས་ཀྱི་དབུས་པའི་ཨ་ནི་ང་རང་ཚོ་དིང་རི་སྐྱིད་སྡུག་གི་མི་མང་ཡོངས་དང་། ཨ་ནི་དེ་བཞིན་གྱི་ས་གནས་ཀྱི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ད་རིང་དེ་མི་མང་མང་པོ་ཅིག་ང་ཚོའི་གི་དེ་གོ་སྒྲིག་ཞུས་པའི་གི་ལོ་མཆོད་ཚོགས་འདུ་འདི་ལ་ཡ་ལྷན་རྒྱས་ཚོས་ཨ་ནི་མཉམ་ཞུགས་གནང་དགོས་ཐུག་ག་ ཐོག་མ་དེ་ལ་ཡང་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞེས་འདི་ཞུ་འདོད་བྱུང་། དེ་ནས་ད་རིང་ང་ཚོ་དེ་ད་རྣམ་པ་ཚོ་མང་ཆེ་གིས་མཁྱེན་མཁྱེན་པ་རེད་ལ། ད་ང་རང་ཚོས་ད་རིང་དེ་ལོ་མཆོད་ཚོགས་འབུལ་སྨོན་ལམ་གོ་སྒྲིག་ཞུ་དགོས་ཀྱི་རྩ་བ་དེ་ག་རེ་རེད་ཞུས་ན། ད་སྔ་ལོ་ཟེར་ན་མི་འདུག་ལོ་འདི་གི་རང་ཆགས་བསྡད་ཡོད་རེད་ལ། 2025ལོ་གི་སྤྱི་ཟླ་དང་པོའི་གི་ཨ་ནི་ཚེས་7ལ་ཡ་ཨ་ནི་བོད་ང་ཚོ་དིང་རི་གིས་གཙོས་པའི་ཨ་ནི་ས་གནས་ན་ང་རང་ཚོ་ད་དིང་རི་ནང་ལ་ཡ་ཅིག་དིང་རི་ཟེར་དུས་ས་ཆ་རྒྱ་ཆེན་པོ་ཞིག་ཡིན་དུས་ཨ་ནི་ལ་སྟོད་ལྷོ་བྱང་གཉིས་ཡོད་པའི་ནང་ནས་ལྷོ་ཕྱོགས་ཀྱི་ཡ་སྟོད་དིང་རི་ཕྱོགས་དང་ཨ་ནི་ང་ཚོའི་བྱང་ཕྱོགས་ལ་ཡ་ཨ་ནི་གཞིས་ཀ་རྩེ་དང་ལྟེང་རྒྱས་དང་ཨ་ནི་རྒྱལ་རྩེ་རེད། དེ་དང་དེ་འདྲ་བའི་གི་ས་གནས་མང་པོ་ཅིག་ལ་ཡ་ས་ཡོམ་གྱི་གོད་ཆག་ཚབས་ཆེན་མི་རྒྱུ་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་ཙང་ཨ་ནི་ད་ལྟའི་གི་ང་ཚོ་ལོ་གཅིག་ད་འཁོར་འགྲོ་ཡོད་རེད། རྩ་བའི་ཆ་ནས་ད་ལྟ་ང་ཚོའི་ལོ་མཆོད་ཚོགས་འབུལ་འདི་སྤྱི་ཟླ་དང་པོའི་གི་ཚེས་7ལ་ཞུ་དགོས་ཡས་ཀྱི་གོ་སྒྲིག་ཞུ་དགོས་ཡས་ཀྱི་ཆགས་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བོད་པའི་གི་ལུགས་སྲོལ་ལ་ཡ་ཨ་ནི་ལོ་མཆོད་ཀྱི་ཚོགས་འབུལ་འདི་ད་ཟླ་བ་གཅིག་ཚུར་སྐུང་ཡས་ཀྱི་ང་ཚོ་ལུགས་སྲོལ་ཞིག་ཡོད་ཙང་ཨ་ནི་འདི་བྱས་བྱས་ཨ་ནི་ད་རེས་ཕྱི་ཟླ་11གི་ད་རེས་ཀྱི་ཉིན་མོ་འདི་ལ་ཡ་ཚེས་30ཉིན་མོ་ལ་ང་ཚོས་འདུག་སེ་གོ་སྒྲིག་འདུག་སེ་ཞུ་བ་འདི་ཆགས་བསྡད་ཡོད་ཞུ་ཡས་ཡིན་ལ། ཨ་ནི་ད་ལྟ་བར་དུ་ད་རྩ་བའི་ཆ་ནས་ཨ་ནི་བོད་ནང་ལ་དིང་རི་སྡེ་བ་ལ་ཡ་ད་ལོ་ཤས་གོང་ལ་ཡ་ཨ་ནི་ས་ཡོམ་འདི་གའི་གོད་ཆག་ཚབས་ཆེན་དེ་འདྲ་མང་པོ་ཐེངས་མ་གཅིག་བྱུང་ཡོད་རེད། ཡིན་ན་ཡང་ཟླ་ཉིན་ལོ་གི་ད་འདི་ལ་ས་ཡོམ་འདི་དཔེ་ཤུགས་ཚད་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་ཙང་ཨ་ནི་འདིའི་རྐྱེན་གྱིས་ང་རང་ཚོ་གི་སྟོད་དིང་རི་རང་ལ་ཨ་ནི་མང་པོ་ཅིག་མི་མང་མང་པོ་ཅིག་འདས་གྲོངས་སུ་ད་མི་126ལྷག་དེ་འདས་གྲོངས་སུ་ཕྱིན་ཡོད་རེད་ལ། མི་138ལྷག་ལ་རྨས་སྐྱོན་དེ་འདྲ་ཕོག་ཡོད་རེད། དེ་བཞིན་གྱི་ཨ་ནི་ཁང་པ་ས་ཞིང་རེད་བ་ལ་བ་ཕྱུགས་སྒོ་ཕྱུགས་སེམས་ཅན་དེ་འདྲ་མང་པོ་ཅིག་ཤི་སྐྱོན་དང་རྨས་སྐྱོན་མང་པོ་ཅིག་བྱུང་བྱས་ཨ་ནི་ད་ལྟ་བར་དུ་ད་ཤུལ་ལུས་ནང་མི་དང་སྒོ་ཕྱུགས་སེམས་ཅན་དེ་འདྲ་མང་པོ་ཅིག་ལ་རྐྱེན་ངན་གོད་ཆག་ཚབས་ཆེ་བྱུང་བྱས་ད་ཡིད་སྐྱོའི་གནས་ཚུལ་ཧ་ལས་པའི་གི་བསམ་ཡུལ་ལས་འདས་པ་ཅིག་བྱུང་ཡོད་རེད། འདིའི་ཆེད་དུ་ལ་ཡ་ད་ད་ལྟ་ལོ་གཅིག་གི་ནང་ལ་ཡ་ཨ་ནི་གཙོ་བོ་སྐྱབས་མགོན་དོན་གྱི་བདག་པོ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་དབུས་པའི་གི་བསྟན་བདག་གི་བླ་ཆེན་རྣམ་པ་ཚོས་ཀྱི་འདི་འདྲའི་ཐུགས་སྨོན་སྐྱབས་འཇུག་དང་དབུས་བོད་མིའི་སྒྲིག་འཛུགས་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ཚོགས་པ་ཁག་དགོན་སྡེ་ཁག་རེད། སྐྱིད་སྡུག་ཁག་རེད། ཚོགས་པ་མང་པོ་རེད། མི་མང་རེད། མང་པོས་ཀྱི་ད་ལྟ་བར་དུ་གདུང་སེམས་མཉམ་སྐྱེད་དང་འདི་ལ་ཡ་མཆོད་འབུལ་ཚོགས་འབུལ་མང་པོ་ཅིག་འདུག་སེ་ད་ལྟ་བར་དུ་འདི་འདྲ་བྱས་ནས་ཞུས་གནང་ཡོད་རེད་ཅེས་ཞུ་ཡས་ཡིན། དེ་ཡིན་ཙང་ཨ་ནི་ང་ཚོའི་གི་ད་དིང་རི་བྱང་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་གི་ཨ་ནི་རྒྱུན་ལས་སྐབས་གཉིས་པའི་རྒྱུན་ལས་ངོས་ནས་ཀྱང་ཨ་ནི་ད་རེས་དེ་ལོ་མཆོད་འདི་ཨ་ནི་གོ་སྒྲིག་ཞུ་ཡས་ཀྱི་ང་ཚོའི་གི་གཙོ་བོ་འདི་ཨ་ནི་ང་རང་ཚོའི་གཙོ་བོ་ཚེ་ལས་འདས་པ་ད་རེད་བ་ལ་ས་ཡོམ་གྱི་རྐྱེན་གྱིས་རྐྱེན་ངན་གོད་ཆག་བྱུང་བའི་གི་འདས་གསོན་གཤིན་པོ་རྣམས་ཀྱི་ཆེད་དུ་ལ་ཨ་ནི་བསྔོ་སྨོན་དང་མཆོད་འབུལ་དེ་ཚོ་བྱེད་སྨོན་ལམ་དེ་འདྲ་ཞུ་ཡས་དང་ཨ་ནི་ཤུལ་དུ་ལུས་པའི་གི་ཕ་མ་སྤུན་མཆེད་ཚོ་ལ་ཡ་ད་གདུང་སེམས་མཉམ་སྐྱེད་དང་དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོ་ད་རིང་འདི་གོ་སྒྲིག་ཅིག་ཏུ་ཞུས་ཡིན་ཞུ་ཡས་ཡིན། དེ་ཡིན་ཙང་ཨ་ནི་ད་རིང་འདི་ལ་རྣམ་པ་ཚོ་མང་པོ་ཅིག་ལས་ཀྱི་སྣེ་མོ་བ་དང་ཨ་ནི་རྣམ་པ་ཚོ་འདི་ལ་ཡ་དགེ་འདུན་པ་རྣམ་པ་རེད། མི་མང་རེད། རྣམ་པ་ཚོས་ང་ཚོ་ལ་ཡ་དེ་རྒྱབ་སྐྱོར་ཟེར་ན་མི་འདུག་འདི་གི་ཆེད་དུ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་རྣམ་པ་ཚོ་དེ་ལ་མང་པོ་ཅིག་ད་རིང་མཉམ་ཞུགས་གནང་སོང་། དེ་ཡིན་ཙང་ངེད་ཀྱི་དེ་ལྟར་སྐབས་གཉིས་པའི་གི་བྱང་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དིང་རི་སྐྱིད་སྡུག་གི་སྐབས་གཉིས་པའི་གི་རྒྱུན་ལས་ནི་ཚང་མས་ཚབ་ཞུས་བྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། འདི་དང་དེ་འདྲ་དེ་ལ་ཡ་ད་རིང་གི་ལོ་མཆོད་ཚོགས་འབུལ་སྨོན་ལམ་འདི་ལ་ཡ་ནི་དེ་ལ་ང་ཚོ་ལ་རྒྱབ་སྐྱོར་གནང་མཁན་དང་མཐུན་འགྱུར་གནང་མཁན་ཨ་ནི་དང་བླངས་པ་རེད་བ་ཕྱག་རོགས་གནང་མཁན་ཚང་མ་ལོ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ནས་འདི་ཞུ་ཡས་དང་མཉམ་དུ། ཨ་ནི་ང་རང་ཚོ་གི་ད་ས་ཡོམ་གྱི་རྐྱེན་གྱིས་རྐྱེན་ངན་གོད་ཆག་བྱུང་བའི་གི་ཨ་ནི་འདས་པོ་རྣམ་པ་དང་ཨ་ནི་ཤུལ་ལུས་ནང་མི་སྤུན་མཆེད་ཚང་མ་ལོ་ལ་ཡ་ད་ག་རེ་ཞུ་དགོས་རེད། འདས་གསོན་གཉིས་ཀ་གི་ཆེད་དུ་ཨ་ནི་གསོལ་འདེབས་དང་སྨོན་ལམ་དང་ཨ་ནི་སྐྱབས་འཇུག་ཨ་ནི་རྒྱ་མ་ཆུང་བ་ཅིག་དེ་འདྲ་རྣམ་པ་ཚང་མས་ཀྱི་གནང་རོགས་བྱེད་ལབ་ནས་འདི་རེ་སྐུལ་ཅིག་ཞུ་འདོད་བྱུང་སོང་ལ། དེ་ནི་ང་ཚོ་གི་ད་རིང་ད་དེ་ནས་ཅིག་ཞུ་ཡས་ལ་ཡ། ད་རྗེས་མ་ད་ད་ལྟ་ལོ་གཅིག་འཁོར་བའི་གི་ལོ་མཆོད་འདི་ཨ་ནི་གཙོ་ཆེ་གི་ད་ད་རེས་ནས་བཟུང་ནས་ང་ནི་ད་ག་རེ་ཞུ་དགོས་རེད། ང་ཚོ་མྱ་ངན་སངས་པའི་གི་ཁུལ་རེད་བ་ལ་ང་རང་ཚོ་གི་ད་བོད་པའི་གི་ལུགས་སྲོལ་གྱི་རྩིས་སྟངས་འདི་ལ་ད་ད་རེས་བཟུང་བྱས་ད་ང་ཚོ་ད་ལྟ་ལོ་གཅིག་གི་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་གནང་བྱས་ད་མྱ་ངན་སངས་པའི་གི་ཚུལ་དུ་ད་ང་ཚོའི་ལོ་མཆོད་འདི་འདི་ཞུ་གི་ཡོད་རེད། དེ་ནས་བྱས་བྱས་ཨ་ནི་རྗེས་མ་ད་ད་ལྟ་སླེབས་ལ་ཉེ་བའི་གི་ཟླ་བ་གཉིས་གསུམ་གཞུག་གུ་ལ་ང་ཚོའི་གི་བྱང་ཨ་རིའི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་དིང་རི་སྐྱིད་སྡུག་གི་ཨ་ནི་ལོ་གསར་འདི་ང་ཚོ་ས་གནས་ད་ག་རང་ལ་ང་ཚོ་གོ་སྒྲིག་ཞུ་གི་ཡོད། དེ་ཡིན་ཙང་རྣམ་པ་ཚོ་དིང་རི་སྐྱིད་སྡུག་གི་ཁོངས་གཏོགས་ལ་ཡོད་པའི་ངའི་ཚོགས་མི་རྣམ་པ་ཚོ་ཨ་ནི་མ་འོངས་པ་ང་ཚོའི་ད་ལྟ་ ལོ་གསར་ཚེས་པ་3་འདི་གཟའ་པ་སངས་ལ་འདུག་སེ་འཁེལ་གྱི་འདུག་འདི་ང་ཚོ་ལོ་གསར་འདི་དེ་ལ་གོ་སྒྲིག་ཞུ་གི་ཡོད། མི་མང་ཚང་མ་ལ་ཡང་ད་རེས་ལས་ཀྱང་མང་ང་ནས་མཉམ་ཞུགས་གནང་ཐུབ་ཡས་ཀྱི་ང་ཚོས་རེ་བ་ཞུ་གི་ཡོད་ཞེས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ནས་གཤམ་ལ་ཡང་ང་ཚོའི་ད་ལྟ་དྲུང་ཆེ་ལགས་ཀྱིས་ཨ་ནི་ད་རིང་གི་ལོ་མཆོད་ཚོགས་འདུ་སྨོན་ལམ་འདི་ལ་ཡང་ཞལ་འདེབས་གནང་མཁན་ཚོ་གི་ཨ་ནི་མཚན་གཞུང་དེ་མར་སྒྲོག་སྦྱང་ཞིག་གནང་གི་རེད། དེ་ཡིན་ཙང་ཨ་ནི་དྲུང་ཆེ་ལ་ཡང་ཕེབས་རོགས་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ཚང་མ་ལོ་ལ་ད་དུང་མཉམ་ཞུགས་གནང་བ་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཚང་མ་ལ་ཐུགས་རྗེ་གནང་ལ། ཨ་ལེ་ཨ་ལེ་ང་ཏུང་ཉོན་ཙེ་ལེ། ང་ཏུང་ཙེ། ཨ་ལེ་འདུག་ཨ་ལེ། ལྕང་དཔལ་འབྱོར་ནང་མི་ནས་30། ལྕང་གི་དབང་པོ་ནང་མི་ནས་55། པད་མ་ཆོས་སྐྱིད་21། མཚོ་མོ་ནང་མི་ནས་25། སྟོན་པ་བླ་མེད་སངས་རྒྱས། སྐྱེ་བ་བླ་མེད་དམ་ཆོས་རིན།